འོ་ལགས་སོ། དེ་རིང་རང་རེ་དཔལ་ལྡན་འདི་ལ་ཇོ་ནང་བའི་དགེ་བའི་བཤེས་གཉེན་ཆེན་པོ་ནས་དངོས་གྲུབ་པར་ཁོང་གི་དགེ་འདུན་པ་སྤྱི་ལ་དེ་ནས་བཀའ་སློབ་གནང་རྒྱུ་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་བར་མ་ཐེབས་པ་ཡི་ཧ་ཙི་བསམ་འཇོག་གནང་བཀའ་དྲིན་ཆེ། འོ་ལགས་སོ། དེ་ནས་འདིར་འདུས་པའི་དེ་ནས་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། སྐྱབས་གནས་འདུས་ཚོགས་རིན་པོ་ཆེ་དམ་ཚིག་དང་ལྡན་པ་ཡོངས་ལ་སྒོ་གསུམ་གུས་པའི་སྒོ་ནས་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་ནས་ད་ཞལ་འཛོམས་བགྲོ་གླེང་ཐེངས་17པའི་སྐབས་འདིར་ཁོང་དེ་ནས་ཚོགས་ཆུང་རྣམ་པ་ཚོའི་གོ་སྒྲིག་ལྟར་གྱི་ད་རང་གི་ཡིན་ན་ཡང་འདི་ནས་ཁྱེད་རྣམ་པ་སློབ་གསོ་དང་བཀའ་སློབ་དེ་ནས་ལམ་སྟོན་ཅིག་ཞུ་རྒྱུ་མེད་ན་ཡང་། དེང་སང་གི་འཛམ་བུ་གླིང་གི་དུས་རབས་21པའི་སྐབས་འདིར་འཛམ་གླིང་གི་རང་བཞིན་བསམ་བློ་བཏང་ན། རང་རང་སོ་སོའི་བསམ་ཚུལ་དང་། རང་རང་སོ་སོའི་དེ་ནས་བསམ་ཚུལ་དེ་སྨྲ་བརྗོད་རང་དབང་ཡོད་པའི་སྐབས་ཅིག་ཡིན་པའི་ཆ་ནས། དེ་རིང་ཡིན་ན་ངས་འདི་ཁྱེད་རྣམ་པ་མདོར་བསྡུས་ཙམ་རང་གི་ལྟ་ཚུལ་གྱི་སྟེང་ནས་ཞུ་རྒྱུ་ཡིན། ཡིན་ན་ཡང་མི་ཞིག་གི་བསམ་ཚུལ་ཆ་ཚང་བ་ཅིག་ང་ཚོས་ཆུ་ཚོད་ཐུང་ཐུང་ཅིག་ནང་བརྗོད་དགོས་ན་བརྗོད་ཟིན་པ་ཅིག་མ་རེད། ད་ཡིན་ན་ཡང་བརྗོད་ན་ཡང་ད་ཅིག་རྙོག་གཏམ་དང་། དེ་ནས་རྣམ་པ་ཐམས་ཅད་ཀྱི་ཡང་སུན་སྣང་བཟོ་གི་མ་གཏོགས་མང་པོ་ཅིག་དེ་ནས་ཞུས་ན་ཡང་ཕན་ཐོགས་མི་འདུག་ཞུ་རྒྱུ་དེ་ཡིན། དེ་ནས་ཡིན་ན་དེ་རིང་རང་གིས་ད་མདོར་བསྡུས་ཟིན་མ་ཞུ་རྒྱུ་ཐོག་མར་གླེང་སློང་གི་ཚུལ་དུ་ཞུས་ན། དེ་ནས་ང་ཚོ་ད་རེས་དཔལ་ལྡན་རྒྱལ་བ་ཇོ་ནང་བའི་ཆོས་ཚོགས་ཆེན་མོ་ཞལ་འདོན་དབུ་མ་ཆེན་མོའི་བགྲོ་གླེང་ཐེངས་17པ་འདིར་ཚོགས་པའི་གནས་དེ། དེ་ནས་མདོ་སྡེ་རྡོ་དཀར་དགོན་དགོན་པ་འདི་ཆགས་འདུག་ཡོད་པ་དེ་ནས་རེད། དགོན་པ་འདི་མཚོན་པ་ཡིན་ན་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། སྒོས་ཀྱི་དཔལ་ལྡན་རྒྱལ་བ་ཇོ་ནང་བ་བསམ་བློ་བཏང་ན་ང་རང་གི་ངོས་ནས་ཧ་ལས་པ་བཀའ་དྲིན་ཆེན་པོ་རེད་ཅེས་དྲན་གྱི་ཡོད་ཞུ་རྒྱུ་དེ་ཡིན། བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ང་ཚོའི་ཇོ་ནང་བའི་བསྟན་པ་དེ་ཉམས་མ་ཉམས་ཕྲ་བ་འདི་འདྲ་ཅིག་ཡིན་ན། ཇོ་ནང་བའི་ཅིག་ལྷ་སྡེ་དང་མི་སྡེ་དེ་ནས་དམིགས་བསལ་མེད་པའི་འདི་འདྲ་ཅིག་ས་སྟོང་ཅིག་ལ། ཁོང་རྣམ་པ་ཚོས་དེ་ནས་ཐུགས་བསྐྱེད་བླ་ན་མེད་པ་དང་སྔོན་གྱི་ཐུགས་བསྐྱེད་དུས་སུ་བབས་ནས་ད་ལྟའི་ཆར་ཕལ་ཆེར་ཇོ་སེར་500ཡས་མས། འོ་དེ་ནས་ཅིག་འདི་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་པ་དེ། ཇོ་ནང་བ་ལ་བསམ་བློ་བཏང་ནས་ཅིག་གི་ལི་ཟེར་རྣམ་པ་ཚོས་བསམ་བློ་བཏང་ཤེས་ཉིན་ཟེར་ན་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། སངས་རྒྱས་ཀྱི་བསྟན་པ་བསམ་བློ་བཏང་ན་ཡང་ང་ཚོའི་དུས་སྙིགས་མའི་ལྔ་བདོ་བའི་སྐབས་འདིར་རབ་བྱུང་ངུར་སྨྲིག་གི་སྡེ་འདི་ནས་ཅིག་ཇོ་སེར་གྱི་དགོན་སྡེ་ཆེན་པོ་ཅིག་འོ་དེ་ནས་ད་བཞེངས་སྐྲུན་མཛད་ན་འདྲ་གི་གསར་འཛུགས་གནང་ནས་ད་ལྟའི་ཆར་བཤད་སྒྲུབ་ལས་གསུམ་གང་གི་ཆ་ནས་ན་དགོན་པ་དགོན་ཆེན་འདི་ནས་ཆགས་འདུག་ཡོད་པ་དེ་ཧ་ལས་པ་ཕུན་སུམ་ཚོགས་པ་ཨེ་མ་མ་བྱུང་སྐལ་བ་རེ་བ་རེད་བསམ་གྱི་ན་རུང་རང་གི་ངོས་ནས་ཡིན་ན། རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་རྒྱུ་དེ་ནས་ཅིག་ཡིན། དེ་ཡང་ཐོག་མར་ད་རང་གི་ཡིན་ན་གླེང་སློང་གི་ཚུལ་དུ་མདོར་བསྡུས་བྱས་པ་དེ་ནས་ཡིན། དེའི་སྟེང་ནས་དེ་རིང་ང་རང་ཞུ་བསམ་གྱི་ཁ་བྱང་དེ་དྲང་བདེན་དང་དེའི་ལྡོག་ཕྱོགས་ཟེར་བ་དེ་ནས་ཅིག་སྟེང་ནས་ཁ་བྱང་དེ་ནས་ཅིག་གི་སྟེང་ནས་རྣམ་པ་ཐམས་ཅད་ཅིག་ཞུ་རྒྱུ་ཡིན་ཞུ་རྒྱུ་དེ་ཡིན། དེ་ནས་ཡིན་ན་ད་ང་ཚོའི་སྤྱིར་བཏང་དགེ་འདུན་པའི་སྡེ་ཟེར་ན་འདྲ་གི། ཡང་ན་ནང་བསྟན་གྱི་རིག་གཞུང་བསམ་བློ་བཏང་ན་འདྲ་གི། འཇིག་རྟེན་གྱི་དབང་དུ་བྱས་ན་འདྲ་གི། མདོར་ན་དྲང་བདེན་དེ་ཧ་ཅང་གལ་ཆེན་པོ་ཅིག་དང་གཟི་བརྗིད་ཆེན་པོ་ཅིག་རེད། རང་གི་ཡིན་ན་བསམ་བློ་དེ་བཏང་ནས་རང་གི་མི་ཚེའི་མདུན་ལམ་ཡིན་ན་འོ་དྲང་བདེན་གྱི་ངང་ནས་མི་ཚེ་རྫོགས་ཐུབ་པ་བསམ་གྱི་རང་རང་གི་ཡིན་ན་འཆར་གཞི་དེ་འདྲ་ཡིན། ད་མདོར་ན། རང་མ་ཤེས་པའི་རྨོངས་པ་མ་རིག་པའང་ཡོད་པའི་དབང་གིས་དྲང་བདེན་ཡོང་བ་ཡང་ཡོད་ཀྱི་རེད་ད། མ་ཡོང་བ་ཡང་ཡོང་སྲིད་ཀྱི་རེད་ད། གང་ཅི་ལམ་ཁ་དེ་རང་རང་ལ་མོས་པ་དང་རང་རང་ལ་དེ་རྩ་ཆེན་མཐོང་ཆེན་འོ་དེ་ནས་བཟུང་མཁན་ཅིག་ཡིན་པའི་ཆ་ནས་རང་གི་ལྟ་གྲུབ་གང་འདི་བྱས་ན་དེ་ནས་ཡིན་པའི་ཆ་ནས་འོ་དེ་རང་དྲང་བདེན་དང་དེ་ཅིག་ཞུས་ནས་དེའི་ལྡོག་ཕྱོགས་ཀྱི་གནོད་སྐྱོན་དེ། ཅིག་ཞུས་ནས་ དེ་ནས་དྲང་སྟངས་ཀྱི་རྟོགས་ཤོག་ཟེར་བ་ཁ་བྱང་དེ་ནས་ཅིག་བཏང་ནས་དེ་རིང་ངས་ཁྱེད་རྣམ་པ་ཚིག་ཁ་ཤས་ཤིག་ཞུ་རྒྱུ་དེ་ཡིན། ང་ཚོའི་ནང་བསྟན་གྱི་རིག་གཞུང་དབང་དུ་བྱས་ན་ཡང་། དེ་ནས་སྤྱོད་པ་འཚེ་བ་མེད་པ་ལྟ་བ་རྟེན་ཅིང་འབྲེལ་འབྱུང་ཞེས་བསམ་བློ་བཏང་ན་ཡང་། སྤྱོད་པ་འཚེ་བ་མེད་པ་ཟེར་བ་དེ་རང་གི་ལུས་ལ་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅེས་ཀྱི་བདག་ཅག་སྟོན་པ་ཐུགས་རྗེ་ཅན་གྱིས་ཚངས་པའི་དབྱངས་ནས་བཀའ་སྩལ་པ་ནང་བཞིན་གྱི། ང་ཚོ་ཡིན་ན་དེ་ཡང་དྲང་བདེན་གྱི་སྟེང་ནས་གསུང་གི་ཡོད་པ་རེད་ཞེས་ཞུ་བ་དེ་ཡིན། དྲང་བདེན་ཡོད་ན་རང་གི་ལུས་དཔེ་བླངས་ནས་གཞན་ལ་གནོད་པ་མི་བྱེད་ཅེས་ཡོང་གི་ཡོད་པ་རེད། ང་ཚོ་འཇིག་རྟེན་གྱི་དབང་དུ་བྱས་ན་འོ་དེ་ནི་རང་གི་ལུས་ལ་རང་ལ་བསམ་བློ་བཏང་ནས་དྲེད་མོང་དེ་ནས་རུས་པ་ཐུབ་བྱེད་ཀྱི་ལྕགས། སྐྱེས་བུ་རང་ཐུབ་བྱེད་ཀྱི་རོགས་ཟེར་འཇིག་རྟེན་ནང་གི་སྐད་ཆ་ཅིག་ཡོད་པ་རེད། འོ་དེ་ནང་བཞིན་གྱི་དེ་ནས་འགྲོ་དགོས་པ་དེ་དྲང་བདེན་དེ་ཧ་ཅང་གལ་ཆེ་བ་དང་གཟི་བརྗིད་ཆེ་བ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་གྱིས་ང་ཚོས་སྤྱོད་པ་འཚེ་བ་མེད་པའི་ཕྱོགས་ནས་བསམ་བློ་བཏང་ན་ཡང་འོ་དེ་ནི་དྲང་བདེན་དེ་གལ་ཆེན་པོ་རེད་ཞུ་རྒྱུ་བོ་དེ་ནི་ཅིག་རེད། དེའི་སྟེང་ནས་ང་ཚོས་ལྟ་བ་རྟེན་ཅིང་འབྲེལ་འབྱུང་བསམ་བློ་བཏང་ན་རྒྱུ་རྐྱེན་རྟེན་འབྲེལ་གྱི་མཐར་གཏུགས་ན་ང་ཚོའི་ནང་ཆོས་ཀྱི་དེ་ནས་གཞན་ཕྱི་རོལ་བ་དང་ཁྱད་པར་དུ་འཕགས་པ་དེ་ལས་རྒྱུ་འབྲས་སྟེང་ནས་ཡོང་དགོས་པ་ཅིག་རེད། ལས་རྒྱུ་འབྲས་བསམ་བློ་བཏང་ན། དེ་ནས་རང་གི་དྲང་བདེན་གྱི་ལྡོག་ཕྱོགས། འོ་དེ་ནས་ཅིག་གཡོ་སྒྱུ་ལ་སོགས་པ་བྱས་པ་ཡིན་ན་འོ་མི་དགེ་བ་དེ་ཡོང་གི་ཡོད་རེད། མི་དགེ་བའི་དབང་གིས་འབྲས་བུ་སྡུག་བསྔལ་དེ་ཡོང་གི་ཡོད་པ་ཅིག་རེད། དྲང་བདེན་གྱི་བསམ་བློ་བཏང་ན་ལས་དགེ་བ་བྱས་ནས་དེའི་འབྲས་བུ་བདེ་བ་དེ་ཡོང་གི་ཡོད་པ་རེད། དེའི་རྒྱུ་མཚན་ང་ཚོས་ལྟ་བ་རྟེན་ཅིང་འབྲེལ་འབྱུང་བསམ་བློ་བཏང་ན་ཡང་ངེས་པར་གྱི་དྲང་བདེན་དེ་ཧ་ཅང་ནས་ཀྱང་དེ་ནས་གལ་ཆེན་པོ་ཅིག་རེད་བསམ་གྱི་ན་རུང་དེ་ནི་རེད། འོ་དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ན་དྲང་བདེན་ཡོང་ཐུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། དེང་སང་འཛམ་གླིང་གི་ཡོངས་ཁྱབ་ཀྱི་རིན་ཐང་གི་དབང་དུ་བྱས་ན་ཡང་ང་ཚོས་ཅིག་བསམ་བློ་བཏང་དགོས་ཀྱི་དེ་ཅིག་ད་མང་གཙོ་ཡིན་ན་འདྲ་གི། རང་དབང་ཡིན་ན་འདྲ་གི། འདྲ་མཉམ་གང་ཡིན་ན་ཡང་ཡོང་བ་ལ། ངེས་པར་དུ་དྲང་བདེན་དེ་ཧ་ཅང་གལ་ཆེན་པོ་རེད། དྲང་བདེན་ཡོང་ན་འདྲ་མཉམ་ཡོང་གི་རེད། མང་གཙོ་ཡོང་གི་རེད། འོ་དེ་ནི་ཧ་ལས་པ་འཛམ་གླིང་གི་དེ་ང་ཚོའི་ཡོངས་ཁྱབ་ཀྱི་རིན་ཐང་ངང་དུ་བྱས་ན་ཧ་ལས་པ་དེ་ནི་གལ་ཆེན་པོ་ཅིག་རེད་བསམ་གྱི། དེ་དེ་ནི་ཅིག་ཆགས་འདུག་ཡོད་པ་དེ་ནི་རེད། ང་ཚོས་དྲང་བདེན་མ་བྱས་དེའི་ལྡོག་ཕྱོགས་གཡོ་སྒྱུ་བྱས་པ་ཡིན་ན་ད་སྒེར་གཅོད་རིང་ལུགས་ཡིན་ན་འདྲ་གི། འོ་དེ་ནི་དེའི་ལྡོག་ཕྱོགས་དྲང་བདེན་མ་ཡིན་པ། འོ་དེ་ནི་བཙན་གནོན་ཡིན་ན་འདྲ་གི། གཉའ་གནོན་ཡིན་ན་འདྲ་གི། འོ་དེ་ནི་ཆེ་ཆེ་ཆུང་ཆུང་ཐུབ་ཚོད་བཏང་བ་ཡིན་ན་འདྲ་གི། འོ་དེ་ནི་གཞན་བསླུ་བྲིད་ཡིན་ན་འདྲ་གི། མགོ་སྐོར་ཡིན་ན་འདྲ་གི། དེ་འདྲའི་རིགས་ཀྱི་དེ་ནི་དྲང་བདེན་གྱི་ལྡོག་ཕྱོགས་མང་བོ་ཟིག་ཡོང་འཕེལ་དགོས་ཀྱི་དེ། འོ་དེ་ནི་ང་ཚོའི་སྒོ་ཀུན་ནས་ཀུན་སྤྱོད་ཡིན་ན་འདྲ་གི། རང་དབང་འདྲ་མཉམ་གང་ཡང་ཡོང་མི་ཐུབ་པ་ཅིག་ཆགས་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ཡིན་ན་ང་ཚོ་རང་དབང་ལ་དེ་ཡིན་ན་འདྲ་གི། འདྲ་མཉམ་ཡིན་ན་འདྲ་གི། མང་གཙོ་ཡིན་ན་འདྲ་གི། གང་ཅི་ཡོང་བ་ལ་དྲང་བདེན་དེ་ཡོང་དགོས་པ་དེ་གལ་ཆེན་པོ་ཅིག་ཡིན་པ་དེ་ཐམས་ཅད་ཀྱི་ཐུགས་བསམ་བཞེས་དགོས་ས་ཧ་ཅང་ནས་ཀྱང་དེ་ནི་གལ་ཆེན་པོ་ཅིག་རེད་བསམ་གྱི་ན་རུང་འོ་དེ་ནི་ཡིན་པ་དེ་ནི་རེད། ནམ་རྒྱུན་ང་ཚོ་ཡིན་ན་ཡར་རྒྱས་ཟིག་ཡོང་བ་ལ་དྲང་བདེན་བྱས་ནས་དེ་ནས་སྣེ་ཁྲིད་པ་རྣམ་པ་ཚོས་སྣེ་ཁྲིད་དགོས་པ་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་རེད། ང་ཚོ་གི་རྗེས་ལུས་ཀྱི་ས་ཆ་ཅིག་ཡིན་ན་ད་ཡར་རྒྱས་འགྲོ་དགོས་པ་ལ་དྲང་བདེན་བཤད། གནས་ལུགས་བཤད། རྒྱུ་མཚན་བཤད། འོ་དེ་ནས་ཤེས་ཡོན་པ་དང་ལྷག་བསམ་པ་རྣམ་པ་ཚོས་སྣེ་ཁྲིད་བྱེད་དགོས་ཀྱི་ཡོད་རེད། ཤེས་ཡོན་པ་དང་སྣེ་ཁྲིད་པ་ཚོས་སྣེ་ཁྲིད་པ་ལ། ཁ་རོག་འདུག་ན་ཡོང་གི་ཡོད་མ་རེད། སྨྲ་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད། བསམ་ཕོད་པ་བཤད་ཕོད་པ་སྒྲུབ་ཕོད་པ་བྱས་ནས་འགྲོ་དགོས་པ་དེ་ཧ་ཅང་ནས་ཀྱང་དེ་ནི་གལ་ཆེན་རང་བཞིན་ཅིག་རེད་ཅེས་རང་གིས་ན་ནམ་རྒྱུན་དེ་ནི་ངོས་འཛིན་བྱེད་ཀྱི་ཡོད་ཞུ་རྒྱུ་དེ་ནི་ཡིན། ང་ཚོའི་རྗེས་ལུས་ཀྱི་ས་ཆ་ཅིག་ན་རྗེས་ལུས་ཡིན་པ་དེ་ཧ་མ་གོ། དེས་ན་དུས་ནམ་ཡང་ཡར་རྒྱས་འགྲོ་རྒྱུ་ཡོད་མ། རྗེས་ལུས་དེ་རྗེས་ལུས་ཡིན་པ་ངོ་འཕྲོད་པ་ལ་དེ་ནས་མཁས་དབང་རྣམ་པ་དང་ལྷག་བསམ་རྣམ་པ་ཚོས་འོ་བཤད་དགོས་པ་དེ་ཆགས་འདུག་ཡོད་རེད། དེ་ན་རྗེས་ལུས་དེ་ཡར་རྒྱས་འགྲོ་བ་ལ་སྣེ་ཁྲིད་པ་ཅིག་གིས་སྣེ་ཁྲིད་དགོས་ཀྱི་ཡོད་རེད། སྣེ་ཁྲིད་པ་ཅིག་གིས་སྣེ་ཁྲིད་པ་ལ་བཤད་དགོས་ཀྱི་ཡོད་རེད། སྒྲུབ་ཕོད་དགོས་ཀྱི་ཡོད་རེད། འོ་དེ་ནས་ཅིག་གིས་བཏང་ནས་འགྲོ་དགོས་པ་གང་ཅིག་རེད། བཤད་ཕོད་པ་སྒྲུབ་ཕོད་པ་དགོས་རེད། དེ་ཨ་ཙམ་མ་ཡིན་པ་དེའི་རྒྱབ་ལྗོངས་ཀྱི་རྩ་བ་དེ་དྲང་བདེན་དེ་དགོས་པ་དེ་ནི་རེད། དྲང་བདེན་མེད་ན་རང་སྟེང་དེ་གཡོ་སྒྱུའི་སྐད་ཆ། ཆབ་སྲིད་ཀྱི་སྐད་ཆ། འོ་མགོ་སྐོར་གྱི་སྐད་ཆ་བཤད་ཤེས་ནི་ཙམ་ཟིག་གིས་འོ་དེ་ནི་དེའི་སྐད་ཆ་དེ་རིན་ཐང་ཡོད་མ་རེད། དེའི་རྒྱུ་མཚན་གྱིས་ང་ཚོས་སྣེ་ཁྲིད་པ་ཅིག་གིས་སྣེ་ཁྲིད་པ་ལ། ཞིབ་འཇུག་ཡོད་པའི་སྐད་ཆ། རྒྱུས་ལོན་ཡོད་པའི་སྐད་ཆ། གནས་ལུགས་ཡོད་པའི་སྐད་ཆ། དྲང་བདེན་གྱི་སྐད་ཆ་ཅིག་བཤད་ནས་ང་ཚོ་ཡར་རྒྱས་འགྲོ་དགོས་པ་རེད་བསམ་གྱི་ཡོད་ཞུ་རྒྱུ་དེ་ཡིན། དེའི་རྒྱུ་མཚན་གྱིས་རང་གི་ངོས་ནས་ཡིན་ན་ནམ་རྒྱུན་བསམ་བློ་བཏང་བ་ཅིག་རང་ཉིད་བློས་བཏང་ནས། གཞན་གྱིས་དེ་ནས་སྐྱོན་བརྗོད་ན་འདྲ་གི། མ་བརྗོད་ན་འདྲ་གི། མདོར་ན་གནས་ལུགས་དང་དྲང་བདེན། ལས་འབྲས་དཔང་པོར་བཞག་ནས་རང་གི་འོ་དེ་ཡར་རྒྱས་ཟེར་འགྲོ་བ་བསམ་དུས་ནམ་རྒྱུན་ཡིན་ན་འོ་དེ་ནས་སྐད་ཆ་དེ་བཤད་པ་ཡིན། འོ་དེ་ནས་རང་གི་དྲང་བདེན་དང་གནས་ལུགས་ཀྱི་ཁེ་ཕན་ཡོད་པའི་བྱ་བ་དེ་གཞན་གྱི་བློ་འབབ་ན་འདྲ་གི། མ་འབབ་ན་འདྲ་གི། འོ་གཞན་འོ་དེ་ནས་སྒྲུབ་པ་ཡིན། སྤྱིར་བཏང་གཞན་ལ་བརྩི་མཐོང་བྱེད་དགོས་རེད། གུས་བཀུར་བྱེད་དགོས་རེད། རེད། ད་ནི་ཡིན་ན་ཡང་གཞན་ཐམས་ཅད་མགུ་རྒྱུ་དེ་དང་ཐམས་ཅད་ཀྱི་སེམས་ནང་འབབ་རྒྱུ་དེ་ཡོང་དགོས་ཟེར་ན། དེ་འཛམ་བུ་གླིང་གི་སྡོམ་ཚིག་ག་འདྲ་རྒྱག་གི་ཡོད་རེད་ཟེར་ན། དེ་སྟོང་བསམ་རིང་ལུགས་ཟེར་ཡ་མ་གཏོགས་དེ་ཡོང་རྒྱུ་ཡོད་མ་རེད། དེ་ཡོང་རྒྱུ་མེད་པ་དེ་བདག་ཅག་སྟོན་པ་ཐུགས་རྗེ་ཅན། སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ། མཐུ་སྟོབས་ནུས་པ་བསམ་གྱིས་མི་ཁྱབ་པ། མཁྱེན་བརྩེ་ནུས་གསུམ་གྱི་དེ་ནས་གོང་ན་མེད་པ་བླ་ན་མེད་པ་ཡིན་ན་ཡང་། དེ་ནས་སེམས་ཅན་མོས་པ་བསམ་གྱིས་མི་ཁྱབ་པ་ཡིན་པའི་རྒྱུ་མཚན་གྱིས་བརྒྱད་ཁྲི་བཞི་བ་ལས། དེ་ནས་སེམས་ཅན་མོས་པ་བསམ་མི་ཁྱབ། སངས་རྒྱས་ཀྱང་ནི་མི་མགུ་ན། བདག་འདྲ་ངན་པས་སྨོས་ཅི་དགོས་ཟེར་དེ་ནས་གསུངས་པ་ནང་བཞིན་རེད་ནས། འོ་དེའི་རྒྱུ་མཚན་གྱིས་རྣམ་པ་ཐམས་ཅད་ཀྱི་ཡིན་ན། འོ་རང་གི་ཡིན་ན་ནམ་རྒྱུན་དྲང་བདེན་དང་གནས་ལུགས་དེ་གལ་ཆེ་གི་འདུག་བསམ་གྱི་ཡོད་མ་གཏོགས། གཞན་གྱི་སྐྱོན་བརྗོད་མ་བརྗོད་དེ་ནས་དེ་ཅང་བསམ་བློ་བཏང་དགོས་ཤ་ཅིག་ཆེན་པོ་ཆགས་ཡོད་མ་རེད། ཡིན་ན་ཡང་གཞན་གྱི་སྐྱོན་བརྗོད་ཡོང་ན། རང་གི་ངོས་ནས་སྐྱོན་དེ་ཡོད་མེད་རང་རང་གིས་འོ་ཁ་ཐུག་ཕོ་མ་ལངས་པར་ཞིབ་འཇུག་བྱེད་དགོས་པ་རེད། རྒྱུས་ལོན་བྱེད་དགོས་པ་རེད། སྐྱོན་དེ་ཡོད་ན་འདོར་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་རེད། སྐྱོན་དེ་གལ་ཏེ་མེད་བཞིན་དུ་གཞན་ཟིག་གི་སྐྱོན་འཛུགས་བྱས་ན། དེ་རང་རང་སོ་སོ་གཟི་བརྗིད་ཅིག་རེད་བསམ་གྱི་ཡོད། དེ་གཟི་བརྗིད་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། སྐྱོན་མེད་བཞིན་དུ་སྐྱོན་འཛུགས་བྱེད་དགོས་ན་རང་ལ་ཡོན་ཏན་ཟིག་ཡོད། གཟི་བརྗིད་ཟིག་ཡོད། དེའི་ཆ་ནས་གཞན་གྱིས་མ་བཟོད་འདུག་ཕྲག་དོག་དབང་གིས་ཡིན་ན། རང་ལ་ཡོན་ཏན་ཟིག་ཡོད་པའི་ཆ་ནས་འོ་དེ་ནི་དེ་གཟི་བརྗིད་ཟིག་རེད་དང་། འོ་དེ་ནི་དེ་ཅང་འོ་དེ་ནི་སེམས་ཁྲལ་བྱེད་དགོས་ས་དེ་སེམས་ཁྲལ་བྱེད་དགོས་ས་དེ་ཆགས་ཡོད་མ་རེད། འོ་དེ་ནི་གཅིག་གི་སྟེང་ནས་ནམ་རྒྱུན་རང་གི་ཡིན་ན་བསམ་གཞིག་གནང་ཕྱོགས། འོ་དེ་ནས་ཅིག་ཡིན་ཞུ་རྒྱུ་འོ་དེ་ནས་ཡིན། དེའི་རྒྱུ་མཚན་གྱིས་རྣམ་པ་ཐམས་ཅད་ཀྱི་ཡིན་ན་ང་ཚོ་དྲང་བདེན་དེ་ཧ་ཅང་གལ་ཆེན་པོ་ཅིག་རེད་ཞུ་རྒྱུ་འོ་དེ་ཡིན། དེས་ན་ང་ཚོ་ཡིན་ན་དཔེར་ན་ཁྱེད་རྣམ་པ་རབ་བྱུང་ངུར་སྨྲིག་གི་སྡེ་ཟེར་གི་ཚུལ་ཁྲིམས་དེ་སྲུང་བ་ཡིན་ན་ཡང་མངོན་ལྐོག་མེད་པ་དེ་ཡོང་། ཚུལ་ཁྲིམས་སྲུང་བ་ལ་དྲང་བདེན་དགོས་ཀྱི་ཡོད་རེད་མ་གཏོགས། དྲང་བདེན་མེད་ཀྱི་ཟེར་ན་འོ་གཡོ་སྒྱུའི་སྒོ་ནས་ཚུལ་འཆོས་བྱས། ཚུལ་ཁྲིམས་མི་སྲུང་། འོ་དེ་ནི་དྲང་བདེན་མ་ཡིན་པ་དེ་ནི་སྒོ་ནས་དེ་ནི་ཆགས་འགྲོ་གི་ཡོད་པ་དེ་ནི་རེད། ནས་དེའི་རྒྱུ་མཚན་གྱིས་ང་ཚོའི་དྲང་བདེན་དེ་ཧ་ཅང་ནས་ཀྱང་གལ་ཆེན་བ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེ་ནས་དེང་སང་མི་ཆ་ཚང་གི་གླེང་ཡོང་གི་དེ་མཐུན་སྒྲིལ་མཐུན་སྒྲིལ་ཟེར་གི་ཡོད་རེད། མཐུན་སྒྲིལ་གྱི་རྩ་བ་དེ་ཡང་ང་ཚོའི་དྲང་བདེན་ཡོད་ན་གཅིག་གཅིག་ཡིད་ཆེས་ཡོང་གི་རེད། གྲོགས་པོ་ཡོང་གི་རེད། མཐུན་སྒྲིལ་ཡང་ཡོང་གི་རེད། ད་ཁ་གི་དེ་ནས་ཡ་དར་ཁ་འཐེན། ཐོད་པ་ཐུག་འོ་དེ་ནས་ངོ་རིག་གི་ངོ་བསྟོད་དེ་བཤད། འོ་ཕྱི་ནས་བྱས་པ་ཡིན་ན་ཡང་རང་རང་སོ་སོའི་བྱ་བ་དེ་དྲང་བདེན་མ་ཡིན་པ་ཅིག་སྒྲུབ་ཡོང་གི་དེ། འོ་དེ་ནས་དེ་སྟེང་ནས་མཐུན་སྒྲིལ་གྱི་མ་རྩ་དེ་ནས་ཐོན་ཐབས་མེད་པ་ཅིག་ཆགས་སོང་བ་དེ་ནས་རེད། ནས་འོ་དེ་རྒྱུ་མཚན་དེ་ཐམས་ཅད་ཀྱི་ཡིན་ན་ང་ཚོ་དྲང་བདེན་དེ་གལ་ཆེན་པོ་ཅིག་ཡིན་པའི་རང་བཞིན་ཡིན་པ་དེ་ནས་བསམ་བློ་བཏང་དགོས་ཀྱི་ཡོད་པ་དེ་ནས་རེད། ང་ཚོའི་ནང་བསྟན་གྱི་དབང་དུ་བྱས་ན་ཡང་སྤང་བྱ་ཉོན་མོངས་པ་འདོད་ཆགས་ཞེ་སྡང་ཟེར་གྱི་དེ། འདོད་ཆགས་ཀྱི་རང་ཕྱོགས་ལ་ཆགས། ཞེ་སྡང་གི་གཞན་ཕྱོགས་ལ་སྡང་ངོ་གི་ང་ཚོ་དྲང་བདེན་མ་ཡིན་པ་དེ་ཆགས་འགྲོ་གི་ཡོད་པ་དེ་ནི་རེད། དེ་ནས་ཡིན་ན་དེའི་ཆགས་སྡང་དབང་གིས་མིག་བསྒྲིབས་ནས་ང་ཚོའི་གནས་ལུགས་དེ་དང་དེ་བསྒྲིབས་ནས་དེ་ནས་ད་མཐུན་སྒྲིལ་དང་དེ་ནས་གང་ཡང་ཡོང་ཐུབ་ཀྱི་ཡོད་མ་རེད་ཞུ་རྒྱུ་ནི་ནོ། འོ་དེ་ནས་དེ་རྣམ་པ་ཐམས་ཅད་ཀྱི་བསམ་གཞིག་གནང་དགོས་པ་དེ་ཧ་ཅང་ནས་ཀྱང་འོ་གལ་ཆེན་པོ་ཅིག་རེད་ཞུ་རྒྱུ་དེ་ནས་ཅིག་ཡིན། དེ་མ་ཚད་ང་ཚོས་བླ་མ་ཟིག་གིས་སློབ་མ་སྐྱོང་བ་ཡིན་ན་ཡང་བླ་མའི་ངོས་ནས་ཡང་ལྷག་བསམ་དགོས་ཀྱི་འདུག་ག་དྲང་བདེན་དགོས་ཀྱི་འདུག་ག་མ་གཏོགས་བླ་མ་དེས་རང་གི་སློབ་མ་ཚོ་མགོ་སྐོར་བཏང་ནས་རྟོགས་པ་མ་མཐོ་ན་མཐོ་མདོག་ཆོས་མ་ཤེས་ན་ཤེས་མདོག་ལྷག་བསམ་མ་ཡོད་ན་ཡོད་མདོག་བྱས་ནས་འོ་སློབ་མ་ཚོ་མགོ་སྐོར་བཏང་བཞག་ན་དྲང་བདེན་མ་ཡིན་པ་ཆགས་འགྲོ་གི་ཡོད་པ་རེད་ཞུ་རྒྱུ་དེ་ནས་ཅིག་རེད། སློབ་མ་གཅིག་ངོས་ནས་བསམ་བློ་བཏང་ན་རང་ལ་དངོས་སུ་ཆོས་འབྲེལ་ཡོད་ན་འདྲ་གི། བརྒྱུད་པའི་བླ་མ་ཡིན་ན་འདྲ་གི། རང་ལ་དེ་ནས་ཅིག་ང་ཚོའི་སྒྲ་ཐག་ཟིན་ཡན་པ་ཡན་ཆོད། དེ་ནས་དཔེ་ཆ་དང་ལྟ་བ་ཡན་ཆོད་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་པ་དེ་ཡོང་ན་རང་ལ་དྲིན་ཆེན་དེ་དྲིན་ཆེན་ཡིན་པ་ངོས་མ་ཟིན་པ་ཡིན་ན། བོད་དྲིན་ཆེན་ལ་དྲིན་ལོག་ཡང་ལ་རྡོ་རྡུང་བྱས་སོང་ན་དྲང་བདེན་མ་ཡིན་པ་དེ་ཆགས་སོང་བ་རེད་ཞུ་རྒྱུ། དེའི་རྒྱུ་མཚན་གྱིས་ང་རང་ཡིན་ན་འོ་དྲང་བདེན་དེ་གལ་ཆེན་པོ་ཅིག་རེད་ཞུ་རྒྱུ་འདྲ་ནོ། དེ་ནས་དེ་རྣམ་པ་ཚོས་རེད་སོང་མ་རེད། རྣམ་པ་ཚོས་བསམ་བློ་བཏང་དང་། དེ་ནས་ང་ཚོས་དྲང་བདེན་མ་ཡིན་པ་དེ་གི་དེ་གནས་ལུགས་ཧ་མ་གོ་དོན་མ་རྟོགས་འོང་གི་དེ། འོ་དེ་གང་རེད་ཟེར་ན་ང་ཚོས་དྲིན་ཆེན་དེ་དྲིན་ཆེན་ཡིན་པ་ཧ་མ་གོ་ཡིན་ན། དེ་ནས་ང་ཚོས་ས་སྐྱ་པཎྜི་ཏས་འོ་དེ་ནས་དྲིན་ཆེན་ལ་དྲིན་ཆེན་མི་གོ་བ་དེ་བླུན་པོའི་རྟགས་ཟེར། འོ་དེ་ནས་མ་བཤད་ཡོད་པ། འོ་ནང་བཞིན་གྱི་ཆགས་འདུག་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་ང་ཚོའི་ཕ་མ་ཡིན་ན་བླ་མ་ཡིན་ན་བརྒྱུད་པའི་བླ་མ་ཡིན་ན་འདྲ་གི། བདག་ཅག་སྟོན་པ་ཐུགས་རྗེ་ཅན་ནས་ད་ལྟའི་བར་དུ་རང་ལ་དངོས་སུ་བརྒྱུད་གསུམ་གང་ཕན་ཐོགས་ཡོད་པ་ཐམས་ཅད་རང་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་བསམ་གཞིག་གནང་དགོས་རེད་མ་གཏོགས། བཀའ་དྲིན་ཆེན་པོ་ཡིན་པ་ཙམ་གྱིས་བསམ་མ་ཤེས་ན་བླུན་པོའི་ཡང་རྟགས་རེད། ད་དྲང་བདེན་ཡང་མ་ཡིན་པ་དེ་འོ་དེ་ནས་ཆགས་འདུག་ཡོད་པ་དེ་ནས་རེད་ནས། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ཡིན་ན་འོ་དེ་ནས་དེ་བཏང་ནས་བསམ་གཞིག་གནང་དགོས་རེད་མ་གཏོགས། ང་ཚོས་དྲང་བདེན་དེ་མ་འོ་ཅིག་དེ་ནས་ཅིག་ཆགས་འདུག་པ་རེད། ཕ་མ་ཅིག་ཡིན་ན་ཡང་རང་གི་བུ་རྒྱུད་དེ་བསྐྱངས་བསྐྱངས་ནས་དེ་ནས་ཡ་ཆེན་པོ་ཆགས་ཀྱི་དེ་ཕ་མས་དེ་ནས་ཟས་ནོར་ཡིན་ན་འདྲ་གི་གང་ན་ཆ་ཚང་འཕྲོ་བརླག་བྱས། ཕ་མ་བརྩི་འཇོག་མེད། འོ་དེ་ནས་ལོག་སྒྲུབ་བྱེད་འོང་གི་དྲང་བདེན་མ་ཡིན་དེ་ཆགས་འགྲོ་གི་ཡོད་པ་དེ་ནས་རེད། དེ་ནང་བཞིན་ནས་ང་ཚོས་དེང་སང་ད་བསླབ་པ་གསར་བ་དང་དེ་ནས་ཤན་ཤུགས་མོ་ཅིག་ཞུགས་འོང་གི་དེ་བླ་མ་དགེ་བའི་བཤེས་གཉེན་ཟིག་ཡིན་ན་འདྲ་གི། རང་བརྒྱུད་པའི་བླ་མ་ཡིན་ན་འདྲ་གི། ད་རང་གི་བླ་མའི་བླ་མ་ཡིན་ན་འདྲ་གི། དགེ་རྒན་གྱི་དགེ་རྒན་ཡིན་ན་འདྲ་གི། དེ་ཚོ་རང་ལ་དངོས་སུ་བརྒྱུད་གསུམ་ནས་ཕན་ཐོགས་པ་གང་ཡང་བསམ་གཞིག་མེད་སོང་བ་ཡིན་ན་ད་སྡིག་སྲིན་ནང་བཞིན་ཆགས་འགྲོ་གི་རེད། སྡིག་སྲིན་ཟེར་བ་དེ་ག་འདྲས་རེད་ཟེར་ན། འོ་དེ་ནི་སྡིག་སྲིན་གྱི་དང་པོ་མ་ལས་སྐྱེ་བ་རེད། ད་ཡ་རང་ཉིད་འཚར་ལོངས་ཡོང་བའི་སྐབས་དེ་རང་གི་མ་དེ་ཟ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ཤིང་སྲིན་དེ་དང་པོ་ཤིང་ལས་སྐྱེ་བ་རེད། ད་རྗེས་མ་ཤིང་དེ་ཟ་འགྲོ་གི་ཡོད་རེད། འོ་དེ་ནི་མི་བྱེད་པར་ཐམས་ཅད་ཀྱི་ཡིན་ན་ང་ཚོས་ངེས་པར་གྱིས་འོ་དེ་ནི་དྲང་བདེན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དཔེར་ན་ང་ཚོ་རང་རང་སོ་སོ་ཁོ་དྲང་བདེན་ཡོད། གནས་ལུགས་ཡོད། ཁོས་གནས་ལུགས་ཀྱི་སྐད་ཆ་བཤད་གི་ཡིན་ཟེར་ང་དང་ང་ནང་བཞིན་གྱི་མང་ཟིག་བཤད་ཤེས་ཀྱི་ཡོད་རེད། ད་དོན་ལག་ལེན་གྱི་སྟེང་ནས་ང་ཚོས་མང་ཟིག་ཡོང་ཤེས་ཡོད་མ་རེད། དཔེར་ན་ང་རང་ནམ་རྒྱུན་དེ་ནས་བསམ་གྱི་ཡོད། ང་ཚོས་ཇོ་ནང་ཁོར་ཡུག་བསམ་བློ་བཏང་ན། བཤད་གྲྭ་ཆུང་ཤོས་ཡིན་ན་འདྲ་གི། དགེ་རྒན་མཚན་སྙན་གྲགས་ཆེན་པོ་མེད་མཁན་ཡིན་ན་འདྲ་གི། དེ་ཚོས་དཀའ་ལས་མང་ཟིག་རྒྱབ་ཤེས་ཡོད་རེད། སློབ་མ་རྣམ་པ་ཚོའི་དོན་དུ། ཡིན་ནའང་སློབ་མ་རྣམ་པ་ཚོས་དེ་ཧ་གོ་ཤེས་ཡོད་མ། དོན་རྟོགས་ཤེས་ཡོད་མ། སྐད་ཅིག་དེ་མྱིང་ཆེན་པོ་ཅན་ཟིག་འོ་དེ་འདྲ་ཅན་ཡིན་ན་དེ་ལ་ཆ་ཚང་ཁ་ཕྱོགས་ཤེས་ཡོད་རེད། རྒྱུག་ཤེས་ཡོད་རེད། རང་གི་དོན་དུ་མི་ཚེ་དགེ་རྒན་རྣམ་པ་ཚོས་དགེ་རྒན་དེ་མྱིང་ཆེ་ན་འདྲ་གི། ཆུང་ན་འདྲ་གི། མདོར་ན་རང་གི་དོན་དུ་མི་ཚེ་དེ་འོ་དེ་ནས་རྫོགས་པར་བྱེད་ཤོག་ཉིན་ཆུ་དེ་ནས་བཀའ་དྲིན་དེ་དྲན་ཤེས་ཡོད་མ། དེ་ལས་རང་རང་སོ་སོ་ད་ཅིག་ཉི་མ་གཅིག་རེ་ཆོས་རེ་འདོན་ཆགས་ན་མིང་ཆེན་པོ། གོ་ས་ཆེན་པོ། དཔལ་འབྱོར་ཆེན་པོ། འོ་དེ་ནས་དེ་ཆ་ཚང་ཁ་རྒྱུག་འགྲོ་ཤེས་ཡོད་དེ། ངོ་མ་བཤད་ན་ང་ཚོའི་དྲང་བདེན་མེད་པའི་རྟགས་ཅིག་རེད་བསམ་གྱི་ཡོད། ང་རང་ཡིན་ན་ནམ་རྒྱུན་ཆོས་སྐྱོང་བ་དེ་འདྲ་ཡིན། ད་དུང་བླ་མ་དེ་བསྟེན་ན་ཡང་བླ་མ་བླ་མའི་འདུ་ཤེས། ཆོས་ལ་བླ་རྩིས་འདུ་ཤེས་ཡིན་ཟེར་གྱི་འོ་དེ་འདྲ་ཅིག་རེད། དཔེར་ན་ང་ཚོས་དེང་སང་དེ་ནས་ར་ཁ་ཅིག་གིས་སྒྲ་ཐག་ཉན་གྱི་ཡོད་རེད། ཆོས་ཁྲིད་ཉན་གྱི་ཡོད་རེད། ཡིན་ནའང་ཆོས་ཁྲིད་གསུང་བ་པོ་དེ་ལ་སྒོར་རྒྱབ་ཀྱི་ཡོད་རེད། བླ་མ་ཆོས་གསུང་དེ་ལྟ་གི་ཡོད་རེད། གསུང་ལ་ལྟ་བཞིན་ལྟ་བཞིན་སྒོར་རྒྱབ་གི་རྒྱབ་གི་འགྲོ་གི་ཡོད་རེད། བླ་མ་ཆོས་འདི་ནི་ཆོས་མང་བྱེད་གི་ཡོད་རེད། ཡོད་ནས་དེ་ནས་ཁྱི་དང་གློ་བ་འཕྲད་པ་ནང་བཞིན་གྱི་བླ་མ་མང་བསྟེན་གི་ཡོད་རེད། ད་བསྟེན་བཞིན་བསྟེན་བཞིན་སྐྱོན་བརྗོད་གི་བརྗོད་གི་འོ་དེ་ནས་ཅིག་འགྲོ་ནས་འགྲོ་གི་ཡོད་དེ་དྲང་བདེན་མེད་པའི་ཡ་དེ་ནས་རྒྱུ་མཚན་ཅིག་རེད་བསམ་གི་ཡོད། འོ་དེ་རྒྱུ་མཚན་གྱིས་ཐམས་ཅད་ཀྱི་དྲང་བདེན་དང་གནས་ལུགས་ཀྱི་སྐད་ཆ་དེ་བཤད་ན་རིན་ཐང་དང་ལྡན་པ་རེད་བསམ་གི་ཡོད། དེ་ཡིན་པའི་རྒྱུ་མཚན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་དཔའ་བོ་དུད་འགྲོའི་ཁྲོད་ན་ཡོད། ཕྱུག་པོ་ཀླ་ཀློའི་ཁྲོད་ན་ཡོད། དོན་དང་ལྡན་པའི་གཏམ་སྨྲ་བ། འཇིག་རྟེན་འདི་ན་ཤིན་ཏུ་དཀོན་ཅེས་གསུངས་པ་ནང་བཞིན་རེད། དེའི་རྒྱུ་མཚན་གྱིས་ང་ཚོའི་ངོས་ནས་བསམ་གཞིག་གནང་ན་ཡང་ཧ་ལས་པ་དེ་ནས་དྲང་བདེན་དེ་གལ་ཆེན་པོ་ཅིག་འོ་དེ་འདྲ་ཅིག་རེད་བསམ་གྱི་ན་རུང་དེ་འདྲ་ཅིག་རེད། དེའི་སྟེང་ནས་ང་ཚོ་ཡིན་ན་དགོན་སྡེ་ཅིག་གི་དགོན་དཔོན་གྱི་བླ་མ་ཡིན་ན་འདྲ་གི། ལས་སྣེ་ཡིན་ན་འདྲ་གི། དགོན་པ་དེ་ཁྲིམས་ཀྱིས་སྐྱོང་དགོས་པ་ཡིན་ན། ཁྲིམས་ཀྱིས་སྐྱོང་ན་དྲང་བདེན་གྱི་ཁྲིམས་ཤིག་ཡོད་ན། ང་ཚོའི་དགོན་པ་དེ་རྙོག་དྲ་ཡོད་ཀྱི་མ་རེད། དྲང་བདེན་མ་ཡིན་པའི་རང་ཕྱོགས་རོགས་ཕྱོགས། གཅིག་ཡར་འཐེན་གཅིག་མར་མནན། འོ་དེ་ནི་དྲང་བདེན་མ་འོས་པའི་དྲང་བདེན་གྱི་ལྡོག་ཕྱོགས་གཡོ་སྒྱུ་བྱས་སོང་བ་ཡིན་ན་དགོན་པ་དེ་རྙོག་དྲ་ཆེ་གི་རེད། ད་དུས་ནམ་ཡང་ཡར་རྒྱས་ཡོང་གི་མ་རེད། དེའི་རྒྱུ་མཚན་གྱིས་ང་ཚོ་ཡིན་ན་ཡར་རྒྱས་ཀྱི་རྩ་བ་ཅིག་ང་ཚོས་དྲང་བདེན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ང་ཚོས་བསམ་པ་དཀར་བོ་དེ་ཡང་དྲང་བདེན་བྱས་སོང་ན་བསམ་པ་དཀར་བོ་ཡོང་གི་རེད། དེ་ནས་ང་ཚོས་ལས་རྒྱུ་འབྲས་བསམ་བློ་བཏང་ན་ཡང་འོ་དེ་ནས་དྲང་བདེན་བྱས་སོང་ན་དེ་ནས་ཡག་པོ་ཚོ་ཡོང་ཐུབ་པ་འོ་དེ་ནས་ཅིག་ཆགས་འདུག་ཡོད་པ་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ཡིན་ན་དེ་ནས་དེའི་སྟེང་ནས་བསམ་བློ་བཏང་དགོས་འདུག་ཞུ་རྒྱུ། དེའི་སྟེང་ནས་ང་ཚོས་ཡིན་ན་ད་ནམ་རྒྱུན་མི་རང་རང་སོ་སོའི་སུ་དང་སུ་ཡིན་ན་དྲང་བདེན་རབ་དང་རིམ་པ་མང་བླངས་ཤིག་ཡོད་པ་རེད། ད་དོན་གྱི་བྱ་བ་སྒྲུབ་པའི་སྐབས་དེ་དྲང་བདེན་ཡིན་པ་དང་མ་ཡིན་པའི་ད་ང་ཚོའི་དན་རྟགས་ཟེར་ན་ཡང་འདྲ་གི་བདེན་རྟགས་དེ་ཡོང་བཞིན་ཡོད་པ་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ཡིན་ན་བསམ་འཆར་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད་མ་གཏོགས། ང་ཚོའི་ཏང་ཚོགས་གཡོ་སྒྱུ་ཅན་ཟིག་གིས་ད་མི་གཅིག་གཉིས་ཟིག་གིས་ཅིག་ང་ཚོ་དྲང་བདེན་མ་ཡིན་པའི་བྱ་བ་གཡོ་སྒྱུ་སྣ་ཚོགས་འཁྲབ་དགོས་ཀྱི་དེ་མཐུན་སྒྲིལ་ཡང་གཏོར་བརླག་བྱེད་ཐུབ་ཀྱི་ཡོད་རེད། མི་ཆབ་སྲིད་ཅན་ཚོ་གཅིག་གཅིག་གཅིག་ཡིན་ན་ང་ཚོས་བོད་བརྒྱུད་ནང་བསྟན་དགའ་གི་མ་རེད་ཟེར་ན་བོད་པ་དགའ་གི་མ་རེད་ཟེར། བོད་པ་ཟེར་ན། འོ་དེ་མ་ན་ཆོས་བརྒྱུད་ཟེར་ན་ང་ཚོས་གཅིག་གཅིག་གཅིག་ཡིན་ན་ཆོས་བརྒྱུད་དགའ་གི་མ་རེད་ཟེར་ན། ཡང་ན་ང་ཚོས་དགོན་པ་དགའ་གི་མ་རེད། ང་ཚོས་བླ་མ་དགའ་གི་མ་རེད་ཟེར་ན། ཡང་ན་ང་ཚོས་བཤད་གྲྭ་དང་སློབ་གླིང་དགའ་གི་མ་རེད་ཟེར། གཡོ་སྒྱུ་ཅན་ཚོའི་ཆབ་སྲིད་སྣ་ཚོགས་ཀྱི་གར་འཆམ་འོང་གི་དེ་ཧ་ཧོ་མེད་ཉེ་དོན་མི་རྟོགས་ཉེ་མང་བོ་ཟིག་གིས་འོ་དེ་ནས་ཁྱི་རྒན་ཟིག་ཟུག་ཞིག་གི་ཁྱི་ཕྲུག་ཆེ་བ་ཟུག་ཞིག་གི་རེད། དེའི་རྒྱུ་མཚན་གྱིས་ཧ་ཧོ་མི་གོ། འོ་དེ་ནས་ཧ་མི་གོ་ཧོན་ལོག་འདུག་ཉེ་ཆུང་དབང་ལོག་འདུག་ཉེ་དེ་ནས་མི་རེ་ཟུང་སྐྲག་གི་རེད་ནི། དེ་ན་དངོས་གནས་དངོས་གནས་བསམ་བློ་བཏང་ན། ང་ཚོ་དགེ་འདུན་པའི་སྡེ་གཅིག་ཡིན་ན་ང་ཚོ་དེ་ནས་ཟས་རང་མིན་གོས་རང་མིན་དེ་ནས་ཡོང་བཞིན་ཡོད་རེད། དེ་ནས་ཡིན་ན་ང་ཚོའི་དྲང་བདེན་མ་ཡིན་པའི་གཡོ་སྒྱུའི་སྐད་ཆ་དེ་བཤད་དགོས་དོན་ཡོད་མ་རེད། ང་ཚོ་གཅིག་གིས་གཅིག་ཕན་ཚུན་གནོད་ཡང་སྐྱེལ་མ་མྱོང་། འོ་དེ་ནས་ཕན་ཆེ་ཐོགས་ཆུང་ཐོགས་བྱས་ནས་འགྲོ་བཞིན་ཡོད་པ་རེད། ལྷག་པར་ལྷག་ཏུ་གྲྭ་རྐྱང་རྣམ་པ་ཚོ་དེ་ནས་ད་སྔ་ནང་བཞིན་གྱི་ང་ཚོ་གཅིག་གིས་གཅིག་མཐུན་སྒྲིལ་བྱས་ནས་འགྲོ་དགོས་པ་མ་གཏོགས། ཆབ་སྲིད་ཅན་དང་གཡོ་སྒྱུ་ཅན་གྱི་རྒྱབ་ལྗོངས་རྒྱུགས་སོང་ན་རང་རང་སོ་སོའི་ཚེ་འདི་མེད་ཕྱི་མེད་བྱེད་ཡ་མ་གཏོགས་ཡོང་གི་ཡོད་མ་རེད། མདོར་ན་ཆབ་སྲིད་ཀྱི་བསླབ་པ་དེ་རང་རང་སོ་སོའི་ཀླད་པའི་ནང་ཞུགས་ཚར་ནས་བཟུང་སྟེ་ཆོས་པ་ཡོང་གི་ཡོད་མ་རེད། དྲང་བདེན་ཡོང་གི་ཡོད་མ་རེད། གཡོ་སྒྱུ་བྱ་བ་རྐྱང་རྐྱང་གི་སྒོ་ནས་མི་ཚེ་རྫོགས་འགྲོ་གི་རེད་ནི། དེའི་རྒྱུ་མཚན་གྱིས་རང་རང་སོ་སོའི་མི་ཚེའི་མདུན་ལམ་དེ་འོ་འཆར་གཞི་དང་ལྡན་པ་གོ་སྒྲིག་དང་ལྡན་པ་ཡོང་བ་ལ་དྲང་བདེན་དེ་ཧ་ཅང་ནས་ཀྱང་འོ་གལ་ཆེན་གྱི་རང་བཞིན་ཅིག་རེད་བསམ་གྱི་ན་རུང་དེ་ནས་ཅིག་ཡིན། དེ་མ་གཏོགས་ད་དེ་ནས་ཡང་ཆུ་ཚོད་མང་པོ་འགོར་སོང་ན་ཁྱེད་དེ་དགེ་འདུན་འདུས་པ་རྒྱ་མཚོས་ཡང་ཆུ་ཚོད་13ལ་སོགས་པའི་བྱ་བ་གལ་ཆེན་གྱི་རང་བཞིན་མང་པོ་ཅིག་སྒུག་འདུག་ཡོད་པའི་རྒྱུ་མཚན་གྱིས་ང་གཅིག་པུས་ཆུ་ཚོད་བེད་སྤྱོད་བཏང་ན་འགྲིག་གི་མི་འདུག་དེའི་རྒྱུ་མཚན་གྱིས་མཚམས་འདི་ནས་འོ་མཚམས་འཇོག་རྒྱུ་དེ་ཡིན། དེ་ནས་ད་ནི་ཚེ་རབས་ཐམས་ཅད་དུ་བསྟན་པ་གསལ་བར་བྱེད་གྱུར་ཅིག་བསྟན་པ་གསལ་བར་མ་ནུས་ན་བསྟན་པའི་སྐུ་ཅན་འཁོར་བར་ཤོག་སྐུ་ཅན་འཁོར་བར་མ་ནུས་ན་བསྟན་པ་སེམས་འགྲེལ་བྱེད་པ་དང་བསྟན་པ་ཉམས་ཀྱི་དགོངས་པ་ཡིན། བྱ་ར་དང་བྱེད་པར་ཤོག་ཞུ་རྒྱུ་དེ་ཡིན། དེའི་སྟེང་ནས་དེ་རིང་ཁྱེད་རྣམ་པ་འོ་དེ་ནས་རང་གི་བསམ་ཚུལ་ཞིག་ཞུས་པ་རེད། དེའི་ནང་དུ་གནས་ལུགས་དང་མི་མཐུན་པ། འོ་དེ་ནས་རྒྱུ་མཚན་མེད་པའི་སྐད་ཆ་ཡོད་ན་ཁྱེད་སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཆོས་སྦྱིན་དང་ལྡན་པ་རྣམས་ཀྱི་མདུན་དུ་མཐོལ་ལོ་བཤགས། བཟོད་པར་གསོལ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།